མི་ཟིག་གི་རང་གི་མི་ཚེ་འདི་བདེ་སྐྱིད་ལྡན་པའི་མི་ཚེ་ཟིག་སྐྱེལ་དགོས་ན་ད་ཇི་ལྟར་དགའ་གི་ཟེར་ང་ཚོས་དྲི་རྒྱུ་ཟིག་ཡིན་ན། ད་ཅིག་རང་གི་འཕྲོད་བསྟེན་ཡག་པོ་ཟིག་ཡོང་རྒྱུ་དང་ནི། དེ་ནས་ལུས་ལ་ནད་མེད་སེམས་ལ་སྡུག་བསྔལ་མེད་ཀྱི་མི་ཚེ་ཟིག་ཏུ་སྐྱོང་དགོས་ན་ཇི་ལྟར་བྱེད་དགོས་ཟེར་དུས། དེ་ནི་ད་འཚོ་བའི་ལག་མཐིལ་ནང་ན་འདི་མོ་གི་མི་ཚེ་སྐྱོང་ཚུལ་གི་ཚིག་བཞི་ཟིག་15ཡོད་གི། འདི་དང་ངས་མ་ར་ཞིག་བཤད། དེ་ནས་ད་ཞོགས་ཟས་རྒྱལ་པོའི་ལུགས་ལྟར་མང་ཙམ་ཟོས། གུང་ཟས་རྒྱལ་སྲས་ནང་བཞིན་གང་བཟང་དགོས། དགོང་ཟས་སྤྲང་བོ་ལས་ཀྱང་ཉུང་བཟའ་དགོས། རྒྱུན་པར་ཆུ་གཙང་མང་འཐུང་ལུས་ཟུངས་རྒྱས། ནངས་ཟས་སྔོན་ལ་ཆུ་ཁོལ་ཕོར་གང་འཐུང་། གུང་ཟས་སྔོན་ལ་སིལ་ཏོག་ཉུང་ཙམ་ཟོས། ཉིན་རྒྱུན་ཆུ་ཕོར་8ཙམ་འཐུང་བ་ན། འཕྲོད་བསྟེན་ལ་ནི་ཤིན་ཏུ་ཕན་པ་ཡིན། ཟེར་ད་ཉི་མ་གཅིག་གི་ཟས་ཟ་ཚུལ་དེ་སྟབས་བདེ་བའི་སྒོ་ནས་བཤད་བཞག་ནི་རེད། དེ་ནས་དགོད་སྒྲ་སྒྲོག་ལ་རྩེད་མོ་མང་ཙམ་བྱོས། ཉིན་རེའི་གོམ་སྐྱོད་དུས་ཚོད་ཕྱེད་ལས་འདས། སྔ་ཉལ་སྔ་ལངས་དུས་ཚོད་7ཙམ་གཉིད། སྨན་མཆོག་ལུས་དང་བདེ་ཐང་འདི་ཡིས་སྟེར། ཡོ་ག་ལུས་སྦྱོང་བྱས་ན་གཟུགས་གཞི་བདེ། རླུང་བཞུར་རྒྱུན་མ་ཆད་ན་ཁོག་ནད་འཇོམས། ནང་མིར་སྙིང་གཏམ་བཤད་ན་སེམས་ཁམས་སྐྱིད། དགྲ་ཡ་གྱོད་ཡ་མེད་ན་འགྲོ་འདུག་བདེ་ཟེར། ད་དགོད་སྒྲ་སྒྲོག་རྒྱུ། ད་གོམ་སྐྱོད་ཉིན་རེ་གོམ་བགྲོད་བྱེད་རྒྱུ། འགུལ་སྐྱོད་བྱེད་རྒྱུ། ད་ཡོ་ག་ལུས་སྦྱོང་བྱེད་རྒྱུ། དེ་ནས་ནང་མི་ཚོ་སྙིང་གཏམ་བཤད་རྒྱུ། དགྲ་ཡ་གྱོད་ཡ་ཇེ་ཉུང་གཏང་རྒྱུ། འདི་ད་མི་ཚེ་གི་བདེ་སྐྱིད་ཀྱི་གཞི་མ་ཟིག་རེད་ཟེར། ཉལ་རྗེས་བསམ་བློ་སྣ་མང་གཏོང་བ་དང་། རང་ལ་མི་ཕན་གཞན་ལ་ཕྲག་དོག་བྱེད། འདས་པའི་དོན་ལ་འཁང་ར་བྱེད་པ་གསུམ། ད་ལྟའི་བདེ་སྐྱིད་གཞོམ་པའི་རང་སྡུག་ཡིན་ཟེར། རང་དང་མཐུན་པའི་མི་ལ་ཁ་པར་ཐོངས། བྱིས་པ་ལོ་ལོན་བར་ལ་ཁ་བརྡ་བྱོས། ལྟ་ཚུལ་མི་མཐུན་བསམ་བློ་གུ་ཡངས་ཐོངས། རང་གི་ཀུན་སྤྱོད་དཔེ་དེབ་ཐོག་མ་ཡིན་ཟེར། ད་རང་གི་གཉེན་དང་ཉེ་བ་ཐམས་ཅད་ལ་ཁ་པར་གཏོང་རྒྱུ་འདྲ་འདྲ། དེ་ནས་རང་དང་བྱིས་པ་གི་ལོ་ལོན་བར་ལ་ཁ་བརྡ་བྱེད་རྒྱུ་འདྲ་འདྲ། དེ་ནས་ད་ཉལ་རྗེས་དེ་གི་བསམ་བློ་གཏོང་རྒྱུ་འདྲ་འདྲ། གཞན་ལ་ཕྲག་དོག་བྱེད་རྒྱུ་འདྲ་འདྲ། འཁང་ར་བྱེད་རྒྱུ། ད་དེ་ཚོ་བདེ་སྐྱིད་གཞོམ་བྱེད་ཀྱི་ཐོ་བ་རེད་ནི། དེ་གི་རང་སྡུག་རང་གིས་ཉོ་ནི་རེད། དེ་དག་ཐམས་ཅད་གོ་བསྐྱུར་བཞག་ན་ཡག་གི་ཟེར། སྐྱིད་ན་སྐྱིད་ཡ་སྡུག་ནའང་ཚེ་རོགས་དགོས། དཀའ་ངལ་མགོ་ལ་ཐོན་ཉིན་གཉེན་ཉེ་མཁོ། བྱ་བ་སྣ་མང་སྒྲུབ་དུས་གྲོགས་གལ་ཆེ། རང་ཉིད་སྐྱིད་དུས་བདེ་དུས་ལྟ་སྐྱོང་བྱོས། སྐད་ཆ་ཚད་མཐུན་བཤད་ན་རིག་པ་རྒྱས། བརྗོད་པ་ཉུང་དྲགས་ཀླད་པའི་ནུས་ཤུགས་ཉམས། བཤད་མི་སྤོབས་དང་སྒྲུབ་མི་ཐུབ་པ་གཉིས། རང་གི་འཇོན་ཐང་གཞོམ་པའི་ཐོ་བ་ཡིན་ཟེར། ད་བཤད་མི་ཕོད་རྒྱུ་སྒྲུབ་མི་ཕོད་རྒྱུ་འདི་མོ་དེ་ཚོ་དེ་གི་རང་གི་བདེ་སྐྱིད་གཞོམ་བྱེད་གོ་རེད། ད་ཅིག་རང་གི་གཉེན་ཉེ་དང་དེ་གི་གྲོགས་པོ་ལ་སོགས་པ་རང་གི་བྱ་བ་སྒྲུབ་གི་ཐད་ཚོ་སྐྱིད་སྡུག་ཡོང་གི་ཐད་ཚོ་མཁོ་ནི་རེད། དེ་གི་རང་ཉིད་སྐྱིད་དུས་བདེ་དུས་དེ་ཆོ་ཅིག་ལྟ་སྐྱོང་རེ་ཞུ་གི་འདུག་ཟེར། རྒྱུན་པར་ཞོགས་ཟས་ཟ་དང་ཆུ་མང་འཐུང་། ཞག་ཅན་ཟས་དང་ཁ་ཚ་ཚྭ་ཉུང་བསྟེན། སྔོ་ཚོད་འབྲུ་རིགས་མང་ལ་ཤ་ཉུང་བྱོས། ཚེ་ཐག་རིང་དུ་གཏོང་བར་སྨན་ལས་མཆོག། དགོང་མོ་ཁ་ཟས་བཟང་དང་འགྲངས་ཆེ་ན། ཀླད་ཁྲག་མྱུར་ཚད་ཞན་ནས་འགོར་མོ་ཐུབ། ཞོགས་ཟས་མི་བསྟེན་ཡུན་རིང་སོང་བ་ན། ཁྲག་གི་རྒྱུ་བ་ཞན་ནས་ནད་རིགས་འབྱུང་ཟེར། ད་ཟ་མ་ཟ་མང་མང་མི་ཉན་རྒྱུ། ད་ཟ་མ་ཟ་མང་དགོས་རྒྱུ། ད་དེ་ཚོ་གང་དང་གང་རེད། འདི་དེ་མ་ར་བཤད་ནི་རེད། ཟས་རྗེས་དུས་ཚོད་ཕྱེད་ཙམ་མ་སོང་སྔོན། ཐ་མག་མང་བསྟེན་སྐྲན་ནད་འགྱུར་བའི་ཉེན། སིལ་ཏོག་ཟོས་ན་གྲོད་པའི་རླུང་ཚད་འཕར། སྐ་རགས་ལྷོད་ན་རྒྱུ་མ་འགག་པའི་ཉེན། ལུས་ཁྲུས་བྱས་ན་ཟས་འཇུ་མ་ལག་འགག། གཉིད་ཉལ་བྱས་ན་ཕོ་བ་རྒྱུ་ནད་འབྱུང་། ལུས་རྩལ་སྦྱངས་ན་ཟས་འཇུ་བཅུད་ལེན་འགག། འདི་དག་དོར་ནས་བདེ་ཐང་ཚོར་བ་འཁྲིད་ཟེར། ད་ཟ་མ་ཟོས་རྗེས་ཀྱི་དུས་ཚོད་ཕྱེད་ཙིག་གི་ནང་འདི་དག་བྱེད་མི་ཉན་གི་ཟེར། མངར་ཆ་ཉུང་བསྟེན་ཚེ་ཐག་རིང་བའི་རྒྱུ། ཇ་ཉུང་སྤྲོ་སྣང་ཚེ་ཐག་རིང་བའི་རྒྱུ། ཇ་འཐུང་རྒྱུ་དང་ནི་དེ་ནས་སྤྲོ་སྣང་གི་མི་ཚེ་སྐྱོང་རྒྱུ་དེ་བྱ་ཁོ་ནི་རེད། ཆང་ཉུང་གཉིད་བདེ་ཚེ་ཐག་རིང་བའི་རྒྱུ། སེམས་ལྷོད་གྲོགས་མཐུན་ཚེ་ཐག་རིང་བའི་རྒྱུ། ཚེ་ཐག་རིང་དགོས་ན་འདི་དག་ཐམས་ཅད་པོ་ལས་དགོས་གི། ངུ་བྲོ་དགོད་བྲོ་སྤྱང་ལྕི་འདོད་བྲོ་གསུམ། དེ་ལྟར་བྱས་ན་ནད་བརྒྱའི་མགོ་བོ་བཅོམ། སེམས་ལྷོད་ལུས་ལྷོད་མིག་ཟུང་ལྷོད་ལ་ཟུམ། སྨན་དང་ཟས་ཀྱི་གསོ་ལས་ལུས་སྟོབས་རྒྱས་ཟེར། ད་ཅིག་ནད་ཅིག་འགག་དགོས་ན་ཅིག་ངུ་བསམ་དུས་ངུ་དོ་རྒྱུ། ད་དགོད་བསམ་དུས་དགོད་དོ་རྒྱུ། སྤྱང་ལྕི་འདོར་བསམ་དུས་འདོར། དུས་ལྟར་དུ་འདོར་རྒྱུ། འདི་ཚོ་ཅིག་ནད་ཐམས་ཅད་ཀྱི་མགོ་གཤོག་རྒྱུ་གི་དེ་ད་ཐོ་བ་ལྟ་བུ་ཡིན་ཟེར་བཤད་དོ་ནི་རེད། དེ་ནས་སྐྱིད་པོ་ཟིག་གཉིད་རྒྱུ་དེ་ཚོ་ད་བདེ་ཐང་ཡོང་རྒྱུ་གི་མ་རྩའི་གཞི་མ་རེད་ཟེར། དྲན་རྒྱུ་བསམ་རྒྱུ་ཉུང་ན་སེམས་སྡུག་མེད། བཤད་རྒྱུ་གཏམ་རྒྱུ་ཉུང་ན་ཁ་མཆུ་མེད། འཁྱམ་རྒྱུ་འདུར་རྒྱུ་ཉུང་ན་ན་ཚ་མེད། མེད་པ་གསུམ་ཚང་ལུས་བདེ་སེམས་སྐྱིད་ཡིན་ཟེར། ད་ཅིག་དྲན་རྒྱུ་མ་མང་སེམས་ཀྱི་སྡུག་བསྔལ་བྲལ་ཟེར། བཤད་རྒྱུ་མ་མང་ཁ་མཆུ་ཡོང་རྒྱུ་བྲལ་ཟེར། དེ་གི་འཁྱམ་རྒྱུ་འདུར་རྒྱུ་མ་མང་ལུས་ལ་ན་ཚ་ཡོང་རྒྱུ་བྲལ། འདི་དག་ཐམས་ཅད་པོ་སོ་དོར་ར་ཞོག་ད་ནི་མེད་པ་གསུམ་ཚང་སོང་ན་ལུས་ཡང་བདེ་ནི་རེད། ད་སེམས་ཡང་བདེ་ནི་རེད། ལུས་སེམས་གཉིས་ཀ་བདེ་ན། ད་མི་ཚེ་གི་བདེ་སྐྱིད་ལྡན་པའི་འཚོ་བ་ཟིག་རོལ་ཐུབ་སོང་ང་ཟེར་བཤད་ན་ཆོག་ནི་རེད་དེ་ཟེར་གོ་གི། འཚོ་བའི་ལག་མཐིལ་ནང་ན།